བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བཀའ་བརྒྱུད་པའི་བླ་སློབ་ཅིག་གིས་རྫུན་རྐུ་གཏོང་གི་འདུག་ཟེར་ཡ་ཅིག་བཤད་ཡོང་གི་ཡོད། ཨ་ནི་གཙོ་བོ་ཞུ་ས་དེ་བོད་ཀྱི་ཆོས་ལུགས་ཀྱི་རིག་གཞུང་ཞིབ་འཇུག་བྱེད་མཁན་དང་། ལོ་གཞོན་ཅན་སློབ་གྲྭ་བ་ཡོན་ཏན་ཡོད་མཁན། དེ་ག་ནང་བཞིན་གྱི་བཀའ་བརྒྱུད་པ་གི་བླ་མ་གྲྭ་པ་དེ་ཚོ་ལ་གཙོ་བོ་བཤད་ས་དེ་དེ་ཡིན། ཨ་ནི་མི་གཞན་དག་ཚོ་གིས་ཧ་གོ་གི་འདུག་ན་ཉན་འདོད་ཡོད་ན་ཉན། མ་ཉན་ན་འགྲིག་གི་རེད། ཁ་སང་འདི་ན་སྒྲ་སྒང་ཅིག་གཏོང་བསྡད་ཀྱི་འདུག་བཀའ་བརྒྱུད་པའི་བླ་སློབ་ཡུལ་ཤུལ་དཀའ་ཚེ་ཟེར་བ་ཅིག་གིས་སྐྱག་རྫུན་རོ་འདྲ་ཅིག་ལབ་བསྡད་ཀྱི་འདུག་ང་དེ་ཨ་ནི་རྫུན་རྐུ་གཏོང་ཡ་དང་རྫུན་ལ་དགག་པ་བྱེད་ཡ་དེ་ད་ང་རང་གི་ཅིག་མོས་པ་འདྲ་པོ་ཅིག་མོས་འདུན་འདྲ་པོ་ཅིག་དེ་ཆགས་བསྡད་ཡོད་རེད། ཁོ་རང་གིས་སྐྱག་རྫུན་ལབ་ཡ་དེ་ལ། བཀའ་བརྒྱུད་ཀྱི་བོད་ནག་ཅན་དུ་རྒྱ་རྒྱ་མཚོ་གི་ད་ཡི་དམ་དུ་ཆེ་ཆུང་དུ་ཟེར་གི་བུ་དེ་གཉིས་མ་ལ་ཐུག་བསྡད་ཡོད་རེད། ག་རེ་ཟེར་ན་གུ་རུ་རིན་པོ་ནས་ཨ་ནི་རྒྱས་པ་ཆགས་བསྡད་ཡོད་རེད་ཟེར། གནས་ལུགས་དང་རྩ་བ་ཉིད་ནས་མ་མཐུན་པ་སྐྱག་རྫུན་ཅིག་ལབ་བསྡད་ཀྱི་འདུག་དེའི་སྐོར་ལ་ངས་མདོར་བསྡུས་ཀྱི་ས་སྐད་ཞིག་གི་ཡིན། སྐད་ཆ་དེ་ལ་ཨ་ནི་ངོ་བོ་གི་སྒོ་ནས་གུ་རུ་རིན་པོ་དང་འབྲེལ་བ་མེད་པ། དུས་ཚོད་ཀྱི་སྟེང་ནས་ཨ་ནི་མགོན་པོ་གི་རྒྱུད་དེ་གུ་རུ་དང་འབྲེལ་བ་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལོ་རྒྱུས་ལོ་རྒྱུས་རེད། སྒྲུང་སྒྲུང་རེད། དད་པ་དད་པ་རེད། སྒྲུང་དང་ལོ་རྒྱུས་དད་པ་ནི་དབྱེ་བ་ཕྱེ་ནས་བཤད་ན་ཡག་པོ་འདུག་ཁྱོད་རང་གིས་གུ་རུ་རིན་པོ་ཆེ་ལ་ཨ་ནི་གསོལ་བ་བཏབ། བསམ་པ་ལྷུན་གྲུབ་འདོན། བར་ཆད་ལམ་སེལ་འདོན། བཛྲ་གུ་རུ་འདོན་དུ་ཚེ་འདི་གི་རྐྱེན་དང་བར་ཆད་ཐམས་ཅད་ཟློག་འགྲོ་གི་རེད། ཕྱི་མ་ལ་བདེ་བ་ཅན་ལ་སྐྱེ་འགྲོ་གི་རེད་ཟེར་མི་སེར་ལ་སྐུལ་སློང་བྱས་ན་བསམ་འཆར་རྩ་བ་ཉིད་ནས་མེད། འགྲིག་གི་རེད། དེ་ང་ཚོ་བོད་ཀྱིས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལོ་རྒྱུས་འཁྱོག་བཤད་ཞིག་ལ་མ་ཡིན་པ་དེ་འདྲ་ཟེར་ཡ་དེ་ཁྱོད་རང་གིས་ཨ་ནི་ཡང་ཅིག་ཆོས་བཀའ་བརྒྱུད་པ་གི་ཆོས་ལུགས་དེ་ཚོ་ལ་གི་ནང་ལྷད་བཅུག་ཡ་དང་། ཨ་ནི་མགོ་སྐོར་གཏོང་ཡ་གི་དམིགས་ཡུལ་མ་དག་པ་ཅིག་གི་དེ་བཤད་བསྡད་ཀྱི་འདུག་བ། མགོན་པོ་གི་རྒྱུད་དེ་གུ་རུ་དང་རྒྱས་པ་དེ་འབྲེལ་བ་མེད་པ་དེ་དང་པོ་དེ་ངོ་བོའི་སྒོ་ནས་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། མགོན་པོའི་རྒྱུད་དེ་རྒྱ་གཞུང་རེད། བཀའ་འགྱུར་གྱི་ནང་ལ་ཡོད་རེད། བཀའ་འགྱུར་དེ་སངས་རྒྱས་ཀྱི་གསུང་རེད་མ་གཏོགས་གུ་རུ་གི་གསུང་མ་རེད་ཟེར་ཡ་དེ་ཡིན། ཨ་ནི་གུ་རུ་གི་གསུང་ཟེར་ཡ་དེ་དངོས་གནས་ད་རུང་ཀོང་སྤྲུལ་རིན་པོ་ཆེ་གི་ཐུན་མོང་སྣང་ངོར་མན་ངག་ལྟ་ཡི་ཕྲེང་བ་ཙམ་གྱི་གསུང་ནས་ཕེབས་གསུང་དུ་རེད་ཟེར་ཡ་ཅིག་མ་གཏོགས་གུ་རུ་གི་གསུང་ཟེར་ཡ་དངོས་གནས་ལོ་རྒྱུས་དངོས་གཙོ་སྨྲ་བའི་གི་སྟེང་ནས་བཤད་ན་ཤུགས་ལས་ཀྱི་ཡོད་མ་རེད། ད་ལྟ་ལས་མང་པོ་མ་ཅིག་ཅིག་གཏེར་སྟོན་ཚོ་གི་གཏེར་མ་ཡིན་ཟེར་དེ་དེ་ཚོ་དུས་རབས་11་12་ནང་ཁོ་རང་ཚང་གི་བཟོས་ནས་ཨ་ནི་གུ་རུ་གི་མིང་བཏགས་བསྡད་པ་དེ་འདྲ་ཤ་སྟག་རེད་བ། གུ་རུ་ལས་ཡོད་དམ་མེད་དེ་ཁྱོད་རང་དེ་ལ་ས་སྐྱ་གི་མཁན་པོ་མགུ་ཟུར་དཔལ་ལོ་ས་སུ་སྐད་ཆ་དྲིས་དང་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དེ་ན་སུ་ཁྱོད་རང་སློབ་སྦྱོང་བྱེད་དགོས་ས་རེད་ཟེར་དེ་ཡིན། དད་པ་དང་ལོ་རྒྱུས་ཁ་ཁ་རེད། ག་རེ་ཟེར་ན་ཨ་ནི་གུ་རུ་རིན་པོ་ཆེ་གིས་ཁྱོད་ག་རེ་ཟེར། ཀརྨ་པ་ཅིག་གིས་ང་གུ་རུ་རིན་པོ་ཡིན་མཛད་ཡོད་རེད། དུས་གསུམ་མཁྱེན་པ་གིས་གུ་རུ་རིན་པོ་ཡིན་ལབ་ཡོད་རེད་ཟེར། ཁྱོད་ཀརྨ་པ་ཅིག་དང་དུས་གསུམ་མཁྱེན་པ་ལ་སྐུར་པ་མི་འདེབས་རོགས་གྱིས། ལབ་ཡོད་ཀྱི་མ་རེད། གལ་སྲིད་དེ་དཔེ་ཆ་ནང་བྲིས་དགོས་པ་དེ་ཚོ་ཞུ་དགོས་ཀྱི། ཨ་ནི་ཁོ་རང་གི་ད་དད་པ་བྱེད་མཁན་རྣམ་དག་བྲིས་མཁན་དེ་ཚོ་གི་ཨ་ནི་དུས་རབས་11་12་པ་གི་ནང་ལ་རྙིང་མ་ཚོ་གི་གཏེར་སྟོན་དེ་ཚོ་གི་གུ་རུ་དྲིལ་བསྒྲགས་ཤུགས་ཆེ་ནས་དེ་ནི་ཡང་གུ་རུ་རིན་པོ་ཆེ་བྱིན་གྱིས་བརླབས་དགོས་པ་ཟེར་སྣང་བསྡད་པ་དེ་འདྲ་ཅིག་ཆེ་འདོད་ཀྱི་ཆེད་དུ་བྲིས་དགོས་པ་རེད་མ་གཏོགས་ཀརྨ་པ་ཆེ་དུས་གསུམ་མཁྱེན་པ་ཚང་མ་དེ་མཁས་པ་རེད། བཙུན་པ་རེད། གྲུབ་པ་རེད། དེ་ཚོ་གི་སྐྱག་རྫུན་ལབ་གི་མ་རེད། ཆོས་ཟེར་ན་ཨ་ནི་ད་ལ་ག་རེ་ཡོད། ཡ་ཆེན་བླ་མ་ཅེས་པ་ངས་ཐེག་པ་གི་ལ་བི་མ་མི་ཏྲ་ཡ་ག་འདི་རེད་འདི། གུ་རུ་རིན་པོ་ཡ་ཅིག་ཟེར་དང་གི་ད་ཁྱོད་ཀརྨ་པ་ཅིག་གི་དེའི་གཏོང་བཟོ་གི་འདུག་ཟེར་སྐྱག་རྫུན་ལབ་གི་འདུག་ཟེར་ལ་ཞྭ་མོ་གཡོག་གི་ཡོད་དོ་ག་རེ་བཤད་བསྡད་གི་ཡོད། དེ་ཚོ་གི་ལབ་ཀྱི་མ་རེད་ཟེར་ཡ་དེ་ཡིན། གལ་སྲིད་ང་ཚོ་དཔེ་ཆ་གི་ནང་ལ་གུ་རུ་རིན་པོ་ཆེ་ཐམས་ཅད་འདྲ་ཟེར་ན་དེ་བྱིན་རླབས་རེད། དེ་ལོ་རྒྱུས་མ་རེད། བྱིན་གྱིས་བརླབས་པ་རེད་ཟེར་ཡ་དེ་ཚོ་འདི་ཁུངས་ཐུག་ས་རེད་ཟེར་གྱི་ནི་དོན་དག་གནམ་ས་གི་ཁྱད་པར་ཡོད་པ་རེད། ཨ་ནི་དཔེ་ཆ་དེ་ཚོ་གི་ནང་ལ་དགོས་པ་གུ་རུ་བྱུང་བསྡད་རེད་ཟེར་ཡ་དེ་ཡོད་མ་རེད་མ་གཏོགས། ཚེས་10་གི་སྒྲུབ་མཆོད་ཀྱི་ནང་ལ་དད་པ་ཅན་ལ་དཔལ་གྱི་སྒོ་ཉ་ཡོད་ཟེར་ཡོད་རེད། ད་ཁྱོད་རང་དད་པ་འདུག་ཨ། འདི་བཀའ་ཚེ་ཁྱོད་རང་གི་སྒོ་རྩ་དང་སོང་གི་དཔལ་གྱི་ཉ་འདུག་དང་མི་འདུག་ཅིག་བལྟས་དང་རེད་བ། ཡོད་མ་རེད། དད་ལྡན་མི་རེའི་མདུན་ན་དཔལ་འབྱོར་རེད་ཟེར་གི་འདུག་ཨ། ངའི་མདུན་ལ་ནི་མི་འདུག་ཨ་ནི་ཁྱོད་རང་འདི་ལ་དཔལ་འབྱོར་འདུག་དང་མི་འདུག་བལྟས་ཅིག་བལྟས། དེ་ག་ནང་བཞིན་གྱི་བསམ་པ་ལྷུན་གྲུབ་ཀྱི་ནང་ལ་ནངས་རེ་དགོང་རེ་བོད་ཀྱི་དོན་དུ་བྱོན་ཟེར་གི་ཡོད་རེད། ག་པར་བྱོན་གི་འདུག་ཡར་ངོའི་ཚེས་10་དུས་སུ་དངོས་སུ་བྱོན་ཟེར་གི་འདུག་ཨ་ནི་ཟླ་རེའི་ནང་ཚེས་པ་10་རེ་རེ་ཡོད་རེད། དེའི་ནང་གུ་རུ་ག་པར་བྱོན་གི་འདུག་ སུ་གིས་ཐོབ་གི་འདུག་རེད་པ། ཨ་ནི་ད་རུང་བོད་ཁམས་སྐྱོང་བ་ཞལ་གྱིས་བཞེས་པ་ཡི། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས་ཟེར་གི་ཡོད་རེད། བོད་ཁམས་སྐྱོང་བ་ཞལ་གྱིས་བཞེས་ན་སྐྱོང་གི་མི་འདུག་བ། ཨ་ནི་གུ་རུ་རིན་པོ་ཆེ་གིས་སྐྱག་རྫུན་ལབ་པ་རེད་པས། མགོ་སྐོར་གཏོང་གི་ཡོད་རེད་པས། དེ་ཚོ་ཨ་ནི་དད་པ་དང་བཅས་དེ་ག་གི་གཏེར་སྟོན་འདྲ་པོ་ག་རེ་ཟེར་ན་སྔགས་འཆང་འདྲ་པོ་དེ་ཚོ་གིས་གང་བྱུང་མང་བྱུང་ལབ་བསྡད་པ་དེ་ཁྱེར་ཡོང་ལ་སྐྱག་རྫུན་མི་ལབ་རོགས་གྱིས་ཟེར་ཡ་དེ་ཡིན། རྒན་པོ་གིས་རྗེས་རྒྱག་གི་དང་གུ་རུ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། གང་རེད་ཟེར་ན་དུས་ཚོད་ཀྱི་སྟེང་ལ་ཡང་གུ་རུ་དང་འབྲེལ་བ་ཡོད་མ་རེད། གུ་རུ་རིན་པོ་ཆེ་བོད་ལ་ཕེབས་ཡ་དེ་སྦ་བཞེད་ཀྱི་ནང་ལ་གསལ་པོ་གསུངས་པ་ཡོད་པ་རེད། སྤྱི་ལོ་763་གྱི་ཡོས་ལོ་ལ་བོད་ལ་ཕེབས་ལ་བསམ་ཡས་ལ་བཞེངས་ས་ལ་ཕེབས་ཡོང་དུས་ཟླ་བ་གསུམ་ཙམ་གྱི་གཞུག་ནས་ཕར་གཤེགས་པ་འདུག་བ། འོ་དངོས་གནས་བཤད་ན་བསམ་ཡས་དེ་བཞེངས་མ་ཐུབ་གོང་ཕར་བུད་སོང་ཟིན་ར་བུ་ཆགས་ཡོད་པ་རེད། དཔའ་བོ་གཙུག་ལག་ཕྲེང་བ་གིས་གསུངས་ཡོད་པ་རེད། ཨ་ནི་སྦ་བཞེད་ལ་བལྟས་ན། གུ་རུ་རིན་པོ་ཆེ་དེ་བསམ་ཡས་མ་འགྲུབ་གོང་ནས་ཕར་ཕེབས་དགོས་པ་འདྲ་བོ་ཅིག་བྱུང་ཤག་སྟེ། ཨ་ནི་བསམ་ཡས་ཀྱི་དཀར་ཆག་ནང་ལ་ཡང་ལོ་རིས་ཀྱི་ནང་ལ་གུ་རུ་རིན་པོ་ཆེ་གི་རབ་གནས་བྱེད་ས་དང་དེ་བ་བྲིས་ཤག་ཕལ་ཆེར་གུ་རུ་བསམ་ཡས་གྲུབ་ཚར་དེ་གསུངས་ཡོད་ས་རེད་གསུངས་ཏེ་མཁས་པ་དེ་ཚོ་གིས་དེ་འདྲ་ལབ་ཡོད་པ་རེད། ཧ་གོ་སོང་ང་། འོ་བྱས་ཙང་དེའི་སྐབས་དེ་ན་ལ་སངས་རྒྱས་ཀྱི་གཞུང་རྒྱ་གར་ནས་ཤོག་ལྷེ་གཅིག་བོད་སྐད་ལ་བསྒྱུར་ཡོད་པ་མ་རེད། བོད་ཡིག་ལ་བསྒྱུར་ཡོད་པ་མ་རེད། བོད་ཀྱི་ཆོས་ལ་བསྒྱུར་ཡ་དེ་ག་རེ་ཟེར་ན། ཨ་ནི་རྗེས་སུ་ལ་གུ་རུ་ཕར་སྐྱེས་ཚར་ནས་ལོ་18་ཀྱི་རྗེས་ལ་ཨ་ནི་ང་ཚོ་སད་མི་མི་བདུན་རབ་ཏུ་བྱུང་། བསམ་ཡས་སྒྲ་གཞུང་ལ་བཙུགས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་མཁན་པོ་བོ་དྷི་ས་ཏྭ་དང་ཨ་ནི་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་གི་པཎྜི་ཏ་12་གདན་འདྲེན་ཞུས་ལ་ད་ལོ་ཙཱ་བ་གི་སློབ་གྲྭ་བཙུགས་ལས་ཀ་བྱས་པ་རེད། འོ་དེ་ནས་སྤྱི་ལོ་788་ཀྱི་ས་འབྲུག་ལོ་བར་ལ་ལོ་91་ལ་བསྒྱུར་དགོས་པ་ཡིག་ཆ་དེ་ཚོ་ཁོ་རང་རུག་རུག་བྱས་ལ་ཕོ་བྲང་སྡིངས་ཀ་ལ་དཀར་ཆག་བསྒྲིགས་ཡོང་དུས་དཀར་ཆག་དེའི་ནང་ལ་ཆོས་ཚན་732་ཡོད་པ་རེད། དེའི་ནང་ལ་ཨ་ནི་གསང་སྔགས་ཀྱི་རྒྱུད་ཀྱི་ཡོད་མ་རེད། རྙིང་མའི་རྒྱུད་ཀྱི་འདི་དེ་ལས་ཡོད་མ་རེད། ཚང་མ་མང་ཆེ་བ་དེ་མདོ་ཕྱོགས་རེད། དེའི་སྐབས་ལ་ཁྲི་སྲོང་ལྡེ་བཙན་གྱིས་འོ་ད་ང་ཚོ་འདིའི་ནང་ལ་གུ་རུ་གི་ཆོས་སྐོར་མི་འདུག་ཨ་ནི་བཻ་རོ་ཙ་ན་རྒྱ་གར་ལ་སོང་ལ་གུ་རུ་གི་ཆོས་སྐོར་དེ་ཚོ་རྩ་ཤོག་ཟེར་གཏོང་འདུག་བ། བྱས་ཙང་གུ་རུ་རིན་པོ་ཆེ་ཆོས་མེད་པ་དེ་དང་ལ་གསལ་པོ་ཡོད་པ་རེད། རྒྱ་གར་ལ་འགྲོ་ན་ཨ་ནི་བཻ་རོ་ཙ་ན་ཁོ་ག་སར་ཕྱིན་པ་ཡིན་ན་རྒྱ་གར་དུ་ཅི་ཆོས་ཡོད་ས་མ་རེད། དཀོན་མཆོག་བསྒྲུབས་ནས་ཕྱིན་པ་ཡིན་ཟེར། མགྱོགས་པ་དཔེ་མ་སྲིད་པ་ཕྱིན་པ་ཡིན་ཟེར། ཉི་མ་ལྕགས་ཀྱི་15་ག་སར་ཡིན་ན་ཚུར་ཡོང་ནས་ཨ་ཁུ་རྒྱ་གར་ནས་རྫོགས་པ་ཆེན་པོ་ཁུར་ཡོད་ཟེར། བོན་པོ་གི་རྫོགས་པ་ཆེན་པོ་དེ་ཨ་ནི་རྒྱ་གར་ནས་ཁུར་ཡོང་འདུག་ཅེས་ལ་ཁྲི་སྲོང་ལྡེ་བཙན་ལ་གསུངས་འདུག་བ། དེ་གསུངས་དུས་ལྐོག་ཏུ་གསུངས། ལྐོག་ཆོས་བསྩལ་ཡོང་དུས་ཨ་ནི་མི་ཚོ་གིས་ཧ་གོ། བཻ་རོ་ཙ་ན་དེ་ཆད་པ་བཅད་ན་རྒྱ་མ་ཚ་བ་རོང་ལ་མི་བཅུག་དགོས་པ་དེ་བཻ་རོའི་འགྲམ་པ་ཆེན་པོ་ནང་ཡོད་རེད། དེ་ཡག་པོ་ཅིག་ལྟོས། བྱས་ཙང་ཨ་ནི་བཻ་རོ་ཙ་ན་རྒྱ་མ་ཚ་བ་རོང་ལ་ཕེབས་དགོས་པ་དེ་སྤྱི་ལོ་895་གི་མཇུག་ཏུ་བ་ཡིན་ས་རེད། བཻ་རོ་ཙ་ན་རྒྱ་རོང་ལ་ཕེབས་ཚར་དུས་ཨ་ནི་ང་ཚོ་དེ་ག་རེ་ཟེར་རེད། ཁྲི་སྲོང་ལྡེ་བཙན་སྐུ་གཤེགས་འདུག་བ། དེ་ནས་ཁྲི་སྲོང་ལྡེ་བཙན་སྐུ་གཤེགས་ད་ལོ་10་ཚར་གཅིག་གི་རྗེས་ལ་བཻ་རོ་ཙ་ན་ཡར་ཕེབས་ལ། ཨ་ནི་རྙིང་མ་གི་ཆོས་དེ་ངོ་མ་ཅིག་ཏུ་གསར་མ་གི་རྒྱུད་དེ་ཕར་ཞོག་གི་རྙིང་མ་གི་ཆོས་དེ་ཚོ་དང་གུ་རུ་དང་འབྲེལ་བ་རྩ་བ་ནས་ཡོད་པ་མ་རེད། རྙིང་མ་གི་རྒྱུད་ཀྱི་ཁུངས་གཏུགས་ས་དེ་ལོ་རྒྱུས་ཡོངས་གྲགས་བཤད་དུས་གསང་སྔགས་རྙིང་མའི་བཀའ་སྲོལ་དེ་དང་པོ་གཉགས་ལ་བབས། བར་དུ་གནུབས་ལ་བབས། ཐ་མ་ཟུར་ལ་བབས་ཟེར་གི་ཡོད་རེད། བྱས་ཙང་དང་པོ་རྙིང་མ་གི་རྒྱུད་ཀྱི་དང་པོ་བསྒྱུར་མཁན་དེ་གཉགས་ཛྙཱ་ན་ཀུ་མཱ་ར་རེད། བསྒྱུར་ཡ་དེ་སྒྱུ་འཕྲུལ། ཕུར་པ། ཨ་ནི་དེ་ཚོ་རེད། སྒྱུ་འཕྲུལ་དུ་དེ་ག་རེ་ཟེར། ང་ཚོ་དེ་འདི་གི་ཕུར་པ་དེ་ཚོ་བསྒྱུར་ཡི་གི་དུས་ཚོད་དེ་སྤྱི་ལོ་808་9་ཡས་མས་རེད་འདུག་བི་མ་ལ་མི་ཏྲ་དང་ཁོ་ཚོ་མཉམ་པོ་བྱས་ལ་ཁྲི་རལ་པ་ཅན་གྱི་སྐབས་ལ་རེད། འོ་དེ་བྱས་ཡོང་དུས་དེ་གཞི་ནས་རྙིང་མ་ཟེར་ཡ་དེ་དེ་ནས་འགོ་ཚུགས་པ་རེད་མ་གཏོགས་ལས་གུ་རུ་རིན་པོ་ཆེ་ལ་རྙིང་མའི་ཆོས་ཡོད་མ་རེད། གསར་མའི་ཆོས་ཡོད་མ་རེད། ད་གསར་མ་གི་ཆོས་ཟེར་ཡ་དེ་རྒྱ་གར་ལ་གསར་མ་དང་རྙིང་མ་ཁྱད་པར་ཡོད་མ་རེད། ཁོ་ཚོ་ཆོས་རེད། གསར་མ་རྙིང་མ་ཟེར་ཡ་དེ་ང་ཚོ་བོད་ཀྱི་བོད་དུ་ཚུར་བསྒྱུར་སྔ་ཕྱི་ལ་ཟེར་གི་ཡོད་རེད་བ། གསར་མ་ཟེར་ཡ་དེ་ནི་དུས་རབས་11་པ་གི་ནང་ལ་ལོ་ཙཱ་བ་རིན་ཆེན་བཟང་པོ། འགོས་ཀུས་པ་ལྷ་བཙན། མར་པ་ལོ་ཙཱ་བ། འབྲོག་མི་ལོ་ཙཱ་བ། ཁོ་ཚོ་གིས་བསྒྱུར་ཡོང་ཚུལ་དེ་ལ་ཟེར་གི་ཡོད་རེད་ཟེར། དེ་བྱེད་དུས་ཨ་ནི་མགོན་པོ་གི་རྒྱུད་དེ་ཚོ་དངོས་གནས་བཤད་ན་ཨ་ནི་རྒྱ་གར་ནང་ལ་ཡོད། རྒྱ་གར་ནང་ལ་ཚུར་གསར་བཤད་བྱུང་གི་དེ་བཤད་དགོས་པ་དེ་དཔེར་ན་བེར་ནག་ཅན་གྱི་རྒྱུད་འདྲ་པོ་ཀརྨ་པ་མཁའ་ཁྱབ་རྡོ་རྗེ་གི་ཡོད་རེད། ཀརྨ་པའི་མཁན་ཆེན་གྱི་ཡོད་རེད། དེ་ཚོ་གི་ཡང་རྒྱས་པ་ལ་གུ་རུ་གིས་བྱིན་གྱིས་བརླབས་པ་རེད་ལབ་ཡོད་རེད་མ་གཏོགས་གུ་རུ་གིས་བསྒྱུར་ཟེར་ཟེར་ཡོད་མ་རེད་ད། དེ་ཡིན་ན་ཨ་ནི་བཀའ་འགྱུར་དེ་གུ་རུ་གིས་གསུངས་རེད་དོ་སངས་རྒྱས་ཀྱིས་གསུངས་རེད། དེ་ཁྱོད་ཡག་པོ་ཅིག་ལབ་རོགས་གྱིས། ཨ་ནི་མི་སེར་གནའ་སྔ་མོ་མི་སེར་ལ་ཡོན་ཏན་ཡོད་མ་རེད། ཁོ་རང་ཚོ་གང་ལ་ལ་དེ་འགྲིག་བསྡད་ཀྱི་ཡོད་རེད། དེང་སང་དེ་གནའ་སྔ་མོ་གི་ལོ་རྒྱུས་དེ་ལ་མཁས་པ་དེ་ཡིན་ན་བླ་མ་ཡིན་པ་ཆགས་འདྲ་པོ་ཅིག་རེད། དེང་སང་མ་རེད་ད། དེང་སང་ཡོན་ཏན་ཅན་དེ་སྐྱེ་བོ་རེད། ཨ་ནི་བླ་མ་དེ་ཚོ་ཡོན་ཏན་མེད་མཁན་མཐོང་རྒྱ་མེད་མཁན། སྐྱག་རྫུན་བཤད་མཁན་ཆགས་ཡོང་གི་ཡོད་རེད། སྐྱེ་བོ་དེ་ཚོ་སློབ་གྲྭ་ཆེན་མོར་འགྲོ་སློབ་སྦྱོང་བྱེད། ཨ་ནི་དེ་ཚོ་ལྷག་པར་དུ་ལོ་རྒན་མཁན་དེ་ཚོ་མཁས་པ་ཆགས་ཡོང་གི་འདུག་བ། ཁྱོད་རང་གིས་སྐྱག་རྫུན་དེ་འདྲ་ལབ་ན་དེ་གི་ས་ཆོད་གི་མ་རེད། གོ་ཆོད་གི་མ་རེད་ཟེར་ཡ་དེ་ཡིན། སྤྱིར་བཏང་གི་ངས་ཁྱོད་ལ་ཨ་ནི་མགུ་རུ་དྲིལ་བསྒྲགས་མ་བྱེད་ཟེར་ལ་འགྲིག་གི་རེད། ཡིན་དུ་ཡིན། དད་པ་བྱས་ན་འགྲིག་གི་རེད་དེ། དེ་འདྲ་ཅིག་སྐྱག་རྫུན་ཅིག་ལ་རིམ་པ་བཞིན་དུ་ལ་ཨ་ནི་ཁྱོད་རང་ལས་འགན་འདྲ་པོ་ག་རེ་ཡོད་པ་ཡིན་ན། བཀའ་བརྒྱུད་པའི་ཆོས་དེ་རྙིང་མ་ལ་ཐུག་བསྡད་ཡོད་རེད་ཟེར་ཏེ། ད་ཁྱོད་ཨ་ནི་སྟག་གི་མིག་པོ་དེ་གཡོག་རེད་ཟེར་ཡ་དེ་གཅིག་པ་རེད་པ། ཁོང་གི་ལམ་ཁ་ཁ་ཁ་རེད། རྒྱུ་ཡི་གི་དུས་ཚོད་ཁ་ཁ་རེད། དཔེར་ན་རྙིང་མ་གི་རྒྱུད་དེ་ཚོ་ལ་དོགས་པ་ཡོད་པ་རེད། བཀའ་འགྱུར་ནང་ལ་སྙིང་རྗེ་དཔེ་གསུམ་མ་གཏོགས་མེད་པ། དཔེ་གསུམ་དེ་བཀའ་འགྱུར་ནང་ལ་བཞག་ཡོད་པ་རེད་དེ། སི་ཏུ་པཎ་ཆེན་གྱིས་ཨ་ནི་བཀའ་འགྱུར་དཀར་ཆག་ནང་ལ་རྒྱལ་བའི་གསུང་ཡིན་མིན་དོགས་པ་ཅན་དུ་བཤད་ན། དཀར་ཆག་དེ་ཟུར་དུ་བཀོད་ལ་མ་གཏོགས་བཀའ་འགྱུར་དཀར་ཆག་ནང་བཀོད་ཡོད་པ་མ་རེད། བྱས་ཙང་ཁྱོད་རང་གིས་ཆོས་ཡང་དག་པ་དེ་ལ་ལྷད་ཀྱིས་བཙུགས། བཀའ་བརྒྱུད་པའི་གི་གདམས་ངག་དེ་ཚོ་ལ་ཁྱོད་རང་གིས་ཨ་ནི་རང་འདོད་དུ་བསྟུན་ནས་ཨ་ནི་ཀྱི་དེ་ལ་ལྷད་ཀྱིས་བཅུག་མ་འདུག་དགོས་པ་རྒྱུ་མཚན་ག་རེ་ཟེར་ན། ཁྱོད་རང་ཆོས་ལུགས་སྤེལ་མཁན་ཡིན་དུས་བཀའ་བརྒྱུད་པའི་གི་ཆོས་དེ་ཚོ་ཆོས་ལུགས་རེད་ཟེར་ལ་ཨ་ནི་ཁྱེད་ཀྱིས་དེ་རྫུན་མ་བཟོ་ཡོང་གི་འདུག་བ། གང་། ཁྱོད་རང་གི་བསམ་བློ་མ་དག་པ་ཅིག་རེད། ཀུན་སློང་མ་དག་པ་ཅིག་གི་དམིགས་ཡུལ་ཡོད་རེད་ཁྱོད་ལ། ཡིན་ན་ཡང་དེ་ད་ལྟ་གི་ཆོས་བཤད་ན་བདེན་པ་བཤད་གི་རེད་མ་གཏོགས། དད་པ་གིས་ནི་ཤོད་ན་ངས་ད་ལྟ་ཡང་ལ་ཅི་བྱ། གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། བསམ་པ་ལྷུན་གྲུབ་འདོན། བར་ཆད་ལམ་སེལ་འདོན། བཛྲ་གུ་རུ་འདོན་ཟེར་ན་བསམ་འཆར་རྩ་བ་ཉིད་ནས་མེད། ཡིན་དང་ཡིན་འདོན་ན་འགྲིག་བསྡད་གི་རེད་དེ། འོ་ད་ཁུངས་ལུང་མེད་པའི་ཅིག་གི་བཀའ་འགྱུར་ནང་ལ་ཡོད་རྒྱུ་གི་དཔེ་ཆ་དེ་ཚོ་ཁུངས་མགོ་རུ་ལ་ཐུག་བསྡད་ཡོད་པ་ཟེར་ཏེ། ངོ་བོའི་སྒོ་ནས་འགལ་བ་རེད། དུས་ཚོད་ཀྱི་སྒོ་ནས་འགལ་བ་རེད། དེ་བདེན་པ་བཤད་ན་རྙིང་མ་གི་རྗེས་ཀྱི་དང་པོ་ཡོང་བ་དེ་ཡོངས་གྲགས་འདི་གི་དུ་ཕུར་པ་དེ་ཚོ་སྤྱི་ལོ་889་ལོ་མ་གཏོགས་ལ་བྱུང་ཡོད་མ་རེད། གུ་རུ་རིན་པོ་ཆེ་བོད་ལ་བྱོན་ནས་ཕར་འགྲོ་ཚར་དུས་ཀྱི་ལོ་18་19་ཅིག་གི་རྗེས་ལ་གཞི་ནས་རྒྱ་གར་གྱི་དཔེ་ཆ་དེ་ཚོ་བོད་ཡིག་བསྒྱུར་བ་རེད་དེ། དེ་དུས་སྲུང་བ་གི་ཆེད་བསྒྱུར་ཡོད་མ་རེད། འོ་དངོས་གནས་བཤད་ན། གསར་མ་གི་ཆོས་པ་ཞིག་གི་རྙིང་མ་གི་ཆེད་དུ་གུ་རུ་དང་འབྲེལ་བ་ཡོད་མ་རེད། རྗེས་མ་ཚང་མ་དེ་གཏེར་སྟོན་དེ་ཚོ་གིས་བཟོས་དྲིལ་བསྒྲགས་བྱས་བསྡད་པ་རེད་པ། འོ་དེ་ཚོ་གི་དྲིལ་བསྒྲགས་བྱས་བསྡད་ཡང་ཚང་མ་ཡིན་ཆོག་ཆོག་འདྲ་པོ་ཅིག་ལ་ལབ་བསྡད་ཀྱི་ཡོད་རེད་མ་གཏོགས་ལ། དངོས་གནས་བྱས་ན་གུ་རུ་རིན་པོ་ཆེ་བྱིན་གྱིས་བརླབས་དགོས་པ་རེད་ཟེར་དེ་ཚང་མ་ལོ་རྒྱུས་ངོ་མ་བཟོ་དགོས་ན། ཀོང་སྤྲུལ་རིན་པོ་ཆེ་གིས་རྫོང་ཤེལ་དགོན་པ་དང་ཨ་ནི་གནས་རི་དེ་ཚོ་ཁོང་རང་གིས་བྱིན་གྱིས་བརླབས། གུ་རུ་རིན་པོ་ཆེ་གི་གནས་བྱིན་རླབས་ཅན་ཡིན་ཙང་བྲག་ཕུག་ཐམས་ཅད་དེ་གུ་རུའི་སྒྲུབ་ཕུག་ཟེར་ཡོད་རེད། ཨ་ནི་གུ་རུ་རིན་པོ་ཆེ་རྫོང་ཤེལ་ལ་ཕེབས་ཡོད་རེད་དམ་མ་རེད། ཆོས་དེ་ཡག་པོ་ཅིག་བཤད་རོགས་གྱིས། བོད་པ་ཚོ་གི་སྣང་བ་གཅིག་དགའ་ཚར་དུས་སྔོན་མ་བླ་མ་དེ་ཚོ་ཁོ་རང་ཚོ་དགའ་ཚར་དུས་ཨ་ནི་དེ་ལ་མི་སེར་ལ་ཡར་ཐེངས་མེད་ཚར་དུས་མགོ་སྐོར་གཏོང་གི་འདུག་བ། རྒྱ་བཟའ་ཀོང་ཇོ་དང་གུ་རུ་པདྨ་འབྱུང་གནས་གཉིས། ཧ་ལམ་བོད་ཀྱི་ས་ཆ་ལ་མ་ཟིན་ཟིན་དུ་ལས་ཀ་མ་ལས་ཟིན་ཡོད་མ་རེད། དེ་སྔོན་མ་གི་མི་དེ་ཚོ་གིས་བློ་བཏང་དྲིལ་བསྒྲགས་བྱས་ལ་མི་སེར་མགོ་སྐོར་གཏོང་བསྡད་ཟིན་གྱི་སྐད་ཆ་རེད་ཟེར་ཡ་དེ་ཡིན། ཨ་ནི་ཁྱོད་རང་མ་ཤེས་ན་ཕར་བསྡད་དུས་དམིགས་ཡུལ་ཡིན་ན་སྐྱག་རྫུན་ལབ་ན་ང་ཚོ་གི་རྫུན་རྐུབ་ཕེབས་ཀྱི་ཡིན། ངོ་རྒོལ་བཟོ་གི་ཡིན། དགག་པ་རྒྱག་གི་ཡིན། འོ་ད་ལྟ་དེར་མགོན་པོ་རྗེ་དང་གུ་རུ་འབྲེལ་བ་མེད་པ་དེ་གནས་ཚུལ་འདྲ་པོ་དེ་དེ་འདྲ་རེད། རྒྱ་རྒྱ་མཚོ་དང་དེ་ལས་ཡོད་མ་རེད་ཟེར་ཡ་དེ་ཡིན། ད་མང་སོང་། འོ་དེ་ནི་བླ་སློབ་གྲྭ་སློབ་ཁྱོད་དང་ཁྱོད་ལྟ་བུ་བཀའ་བརྒྱུད་པའི་བླ་སློབ་དེ་ཚོ། བཀའ་བརྒྱུད་པ་ལ་བླ་མ་དེ་ཚོ་ཁག་གཉིས་ཡོད་རེད། བླ་མ་ཡག་པོ་གཅིག་དང་བླ་སློབ་ཟེར་ཡ་གཅིག་ཁག་གཉིས། བླ་སློབ་དེ་གཙོ་བོ་ད་དཀའ་ཚེགས་འདྲ་པོ་དེ་ད་རུང་དེ་རང་ཁ་སྐད་དེ་ལ་ཡོད། ད་སྐྱེ་དགུ་དང་ནང་ཆེན་རེད། བླ་སློབ་ཚོ་ཡོད་ས། སྐྱག་རྫུན་ལབ་མ་འདུག་སྐྱག་རྫུན་ལབ་མཁན་དེ་ཚོ་བླ་སློབ་ཟེར་ཡོད་རེད་མ་གཏོགས་སྐྱེ་དམན་ཡོད་དང་མེད་ལ་བླ་སློབ་ཟེར་གི་མེད་ད།